ཚོའི་གི་སྐུ་མགྲོན་རྗེས་དེ་ཁོ་ཚོ་རེད་འགི་ལེ། རེད་རེད་རེད། རེད། ད་ད་ནང་འདྲ་བྱས་ནས་ང་ཚོའི་གི་རྩེད་མོ་གི་ཚུལ་དུ་སྐུ་མགྲོན་རྗེས་དེ་རོ། རེད་རེད། གཉིས་རེ་གཉིས་རེ་བྱས་ནས་ཚོགས་ཁག་བཞི་བགོ་དེ་ལེ། རེད། བགོ་དེ་བགོ་དེ་ཏག་ཏག་རེད། རེད། དེ་ནས་ད་ང་ཚོའི་གི་ཐད་གཏོང་ཁང་གི་གྲོགས་པོ་ཚང་མས་གི་སྒུག་ཡོད་རྒྱུ་རེད། ང་ཚོའི་གི་ཚོགས་ཁག་བཞི་ནང་ནས་ཚོགས་ཁག་དང་པོ་དེ་ང་ཚོའི་ཡ་དང་པོ་གདན་འདྲེན་ཞུ་རྒྱུ་ཡིན། ཁོ་གཉིས་སུ་ཡིན་དེ་གོ། ཁོ་གཉིས་བདེ་སྐྱིད་ཚེ་རིང་དང་ལྷ་སྐྱིད་གཉིས་རེད་འགི་ལེ། ལགས་སེ་ལགས་སེ། ང་ཚོའི་བདེ་སྐྱིད་ཚེ་རིང་དང་ལྷ་སྐྱིད་གཉིས་ཐད་གཏོང་ཁང་ལ་ཕེབས་འོང་རོགས་ལ། ཕེབས་འོང་རོགས་གྱིས། དགའ་བསུ་ཞུ། ཡོ་ཡོ། བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། ལགས་སེ། ཐད་གཏོང་ཁང་ལ་ཕེབས་པ་དགའ་བསུ་ཞུ། ཡོ། ཡ་ལྷ་སྐྱིད་ན་ཕེབས་ཤོག་ཡ་ཡ། ང་རྩེ་འོང་ལེན་གོ་ཁྱོད་གཉིས་མ་འགྲོ། ཡ། ངེད་གཉིས་ལ་འབག་ཁེ་འོང་ཞེས་བསམ་མི་འདུག་ཟི་ལིང། ཡ་ཡ་ཡ་ཡ། ཡ་ངོ་མ་ངེད་ཚོའི་ཕ་ཡུལ་དཀར་མཛེས་ལ་ཕེབས་པ་དགའ་བསུ་ཞུ། དགའ་བསུ་ཞུ། ཆེ་བ་དང་དེ་ནས་དགའ་སྐྱིད་གླིང་ག་སྐབས་གསུམ་པ་ནང་ཕེབས་པ་ལ་ངོ་མ་དགའ་བསུ་གྲངས་མེད་ཡོད་གོ། རེད་རེད་རེད། རེད་རེད་རེད། དེ་ན་ད་བདེ་སྐྱིད་ཚེ་རིང་འདྲ་ཡིན་ན་ང་ཚོ་དཀར་མཛེས་ལ་ཐེངས་དང་པོ་ཡིན་གྱི་རེད་དང་། སྤྱིར་བཏང་ལེ་ཚན་འདྲ་ལས་ཡང་མིན་ན་འཁྲབ་སྟོན་འདྲ་བཟོ་རྒྱུ་ཕལ་ཆེར་ཐེངས་དང་པོ་ཡིན། ཐེངས་དང་པོ་ཡིན། དཀར་མཛེས་དེ་ས་ཆ་ཅི་འདྲ་རེད། སྐྱིད་པོ་ཨང་གི། ད་མིང་དང་མཚུངས་པ་དཀར་ཞིང་མཛེས་པ། ངོ་མ། སྐྱིད་པོ་ག་ལེ། དཔེ་རེད། རེད་རེད། གེ་སར་མཁར་གྲོང་ནང་ལ་ད་ཐེངས་དང་པོ་ཡིན་དང་ཡིན་ར། རེད། གེ་སར་མཁར་གྲོང་ཡིན་ན་དེ་རེད། ད་རེས་ད་གསར་དུ་བཟོས་པའི་མཁར་གྲོང་ཅིག་ལ་འདི་འདྲ་རྒྱ་ཆེན་པོ་ཅིག་བཟོས་འདུག་ཧ་ལས་པ་རེད་ངོ་མ། ལགས་སེ་ལགས་སེ། ཡིན་ན་ཡང་ད་གནའ་བོ་གི་ཁྱད་ཆོས་ཡང་བསྟན་འདུག་རེད་རེད་རེད། རེད། ཨ་འདྲའི་བཟོ་ཁ་ཅིག་འདུག་ངོ་དེ་ངོ་མ་གེ་སར་མཁར་རྫོང་ནང་འདུག་ཡོད་སོང་ས་འདྲ་ཅིག་གི་ལེ། ཨོ་ད་ང་གེ་སར་རེད་བསམ་གྱི་འདུག་འདི་འདྲ་བསམ་པ་ན་རེ་ཐང་། ལགས་སེ། འབྲུག་མོ་ག་ན་ཡོད་ཀྱི་རེད། སེ་ལེ་ཡིན། ལགས་སེ་ལགས་སེ། ཨ་ནི་ལྷ་སྐྱིད་ཐེངས་དང་པོ་ཡིན་གྱི་མ་ར། ང་དཀར་མཛེས་ན་ཐེངས་དང་པོ་མིན། ད་འདི་མཁར་གྲོང་ན་ཐེངས་དང་པོ་ཡིན། ཐེངས་དང་པོ། ང་མ་མང་ཟིག་ཡོང་ས་བ་རེད། ཅིག་དུས་ཚོད་ཀྱི་ཡོང་ཁོམ་མ་ཐང་། ཨོ་རེད། ཐེངས་དང་པོ་འདི་ན་ཐེངས་དང་པོ་ཡིན། སྐྱིད་པོ་ལེན་གི། རེད། རེད་རེད། ངོ་མ་སྐྱིད་པོ་ལེན། རེད། རེད། ད་ནི་ད་རེས་ཁོ་ཚོ་འདི་ཟེར་ནི། ཁྱོད་ཚོ་གི་མི་སོ་སོ་གི་ངེད་གཉིས་ལ་འབའ་རེ་ཁུར་ཡོད་ས། ཟེར་དེ་འདྲ་འདྲ་ཅིག་ཟེར། ངས་དེ་འདྲ་ཅིག་གོ་ཞིག་ཁྱོད་གཉིས་ཀྱི་འབའ་ཅི་འདྲ་འདྲ་ཁུར་ཡོད་ས་རེད། རྩེད་མོ་ཡིན། ཅི་ཟེར་གོ། ཕ་ཡུལ་ནས་གི་ད་རང་གི་ཁྱད་ཆོས་ལྡན་མཁན། ཁྱད་ཆོས་ལྡན་པའི་ རང་གི་བག་ཆགས་ཟབ་ཤོས་གི་ཅ་ལག་ཅིག་རེ་ཁུར་ཡོད་ཟེར་ལེ། རེད་རེད། ཅི་རེད་ཅི་རེད་བཟོ་ནི་ང་ཚོའི་ཐད་གཏོང་ཁང་གི་གྲོགས་པོ་ཚོ་དང་མཉམ་པོ། རེད་རེད་རེད། ཁོ་ཚོ་ལ་ཅིག་སྟོན་ན། ཅི་ཁུར་ཡོད་དེ་ཅིག་བསྟན་དེ་དེ། དང་པོ་ང་ཡིན་རེད། རེད་རེད། ད་ཁྱོད་རང་ཡིན་བཞག་རེད་རེད་རེད། ཅི་ཁུར་ཡོད་ས་ཨང་གོ་ག་ཅང་ཁུར་ཡོད་དེ། རང་ནོ། ཁྱོད་རང་ཅིག་མེད་ཕ་ཟ་ཟ་ཅི་ཨ། ཡ་ཡ། ཨོ་ཡ་ཨོ་ཡ། ཨ་ཁྱོད་གི་ལྟོ་ཕན་འོང་ཐམ། ཨོ་གི་ལྟོ་ཅིག་ཁུར། ཨོ་ཡ། ཡ་ཡ་ཡ། སྤྱིར་བཏང་ང་ཚོ་ཕ་ཡུལ་གི་ཐོན་རྫས་རྐྱང་རྐྱང་མ་ར། རེད་རེད་རེད། མ་རེད་མ་རེད། ངས་ཕ་ཡུལ། འབྲོག་ཁུལ། རེད་རེད་རེད། ཅིག་འཕེན་འོང་ལེ་དོ། དང་པོ་ཅིག་འཕེན་ཡོང་ཨ། ཡ་ཅིག་འཕེན་མ་འཕེན་ན་གཏན་དུ་འགྲོ་མ་ར། རེད་རེད་རེད། ཨོ། ཡ། ཆོ། ཆོ། ཟེར་གྱི་རེད། རེད་རེད་རེད། ད་ཁྱེད་རང་གི་འདི་གི་སྡུག་ཁུ་ཅིག་གི་རྒྱུ་མཚན་འདྲ་དེ་ཅི་ཡིན། སྤྱིར་བཏང་ད་ཡི་འོ་རྡོ་ཡི་གི་གྲུབ་ཆ་ཟེར་གི་ར། རེད་རེད། རྩིད་པ་དཀར་ནག་གཉིས་ར། རེད། དེ་འདི་ལ་འོ་མཐིལ་ཟེར་དུས་བི་རེད། འདི་ཚ་སྐྱེད་ཟེར་ར། རེད་རེད། ཡང་བི་རེད། འདི་ལ་ཅི་ཟེར་གོ། མདའ་ལོང་ཟེར་ར། མདའ་ལོང་། རེད་རེད། མདའ་ལོང་། ཁྱོད་རང་གི་ཟོག་རྫི་འདྲ་འགྲོ་ཨ་ཉུ་དང་གི་རྡོ་ཀོང་ཙུ་ནས་བྱུང་ཟིན། སྤྱིར་བཏང་ང་དེ་སྔ་ཟོག་རྫི་ཅུང་ཙམ་ཅུང་ཙམ་འགྲོ་མྱོང་ཡོད། ཕྱི་མ་ལས་ར་རེད་དེ། ཟོག་རྫི་འགྲོ་མ་ཉན་ན་ཨ་ནི་སྡེ་བ་བཞག་འོང་། ཟོག་ཅི་ཚད་ཡོད། ཤུགས་འཕེལ་ཁ་ཙ་ཙ་ཡ་རེད། ཟོག་ད་ང་ཚོ་དེ་སྔ་ཕལ་ཆེར་ང་ཚོ་ཆེ་ཡིན་ན་འབྲི་100་སོང་ཟེར་དེ་འདྲ་ཟེར། འབྲི་100་སོང་། འབྲི་100་ཡོད་ཟེར་དེ་འདྲ་རེད། ཡིན་ན་ཡང་ད་རྗེས་སུ་ང་སློབ་གྲྭ་འགྲོ་ཚར་དུས་འགྲོ་མ་མྱོང་། སྤྱིར་བཏང་འོ་རྡོ་གི་རྒྱུ་མཚན་ཡིན་ན་ད་འདྲ་མི་འདྲ་མང་པོ་བཤད་རྒྱུ་ཡོད་ར། རེད་རེད། དེ་ནས་ལྷག་པར་དུ་ཁོ་ཆི་ཟེར་གོ་ད་དེ་སེམས་ཅན་ཟིག་དང་ཡང་མིན་ན་ཅིག་དུད་འགྲོ་ཟིག་དེ་དེ་ཅིག་རྐྱང་རྐྱང་མ་ཡིན་པ་ཟེར་གི་རུ། ཁོ་ལ་ད་རི་མོ་དང་། ཡང་ན་རི་མོ་རེ་ལ་མཚན་ཉིད། རེད། ཨོ་འདྲ་མི་འདྲ་མང་པོ་ཡོད་ར། ལག་རྩལ་ཡོད་ལག་ཤེས་ཡོད་ར། ཨོ་ཡ་ད་པཱ་སི་པི་ཁྲ་ཟེར་གྱི་འདྲ། ཡང་མིན་ན་ཁྱི་སྨྱོན་དགུ་སྒྲ་ཟེར་གྱི་འདྲ། ཡང་མིན་ན་ད་ལྟ་དེ་སྒང་དཀར་སྒང་ནག་ཟེར་གྱི་འདྲ། སྐྱིད་སྡུག་བྱ་སྒང་ཟེར་གྱི་འདྲ། ད་དེ་འདྲ་རི་མོ་རེ་ལ་མཚན་ཉིད་མང་པོ་རེ་བཤད་ཀྱི་འདུག་ཨོ་རེད་རེད། དེ་དཔེ་ད་ལྟ་ཁྱི་སྨྱོན་དགུ་སྒྲ་ལ་ཤེས་ཡིན་ན་ད་གེ་སར་ལ་དེ་སྔ་ཁོང་གི་གོ་མཚོན་སྣ་དགུ་ཟེར་དེ་འདྲ་ཁོང་གི་མང་པོ་བཤད་འདུག་གི་ད། ལྷ་མི་ཚང་མ་ཕེབས་ཏེ་ད་དེ་ནང་ནས་ཁོང་རང་ཕལ་ཆེར་ལུས་ཐོག་ཏུ་གྲགས་མ་མྱོང་བ་གཉིས་ཡོད་རེད་ཟེར། གཅིག་ནི་ད་ལྟ་དེ། གི་རྡོ། ཨོ་རྡོ། རེད། འདི་ཡིན་ས་མི་གི་རྡོ་གེ་སར་གི། སེ་ལི་ཡི་ད་འདི་གེ་སར་གི་དེ། ཨེ་ལི་ཅང་ཆེ། ཨོ་ཡ། ལགས་སེ་ལགས་སེ། དེ་འདྲ་ཅིག་ཡོད་རེད། དེ་འདི་དེ་ནས་གེ་སར་ནོར་བུ་དགྲ་འདུལ་གི་ད་བྱིན་རླབས་ཀྱི་དབང་གིས་ཟེར་གི་རུ། དེ་ནས་ང་ཚོ་ནོར་རྫི་གི་ནོར་འདེད་རྐྱང་རྐྱང་མ་ཡིན་པ། ནོར་འདེད་ཅིག་གི་ལག་ཆས་རྐྱང་རྐྱང་མ་ཡིན་པ་ཟེར་གི་རུ། དེ་ལ་མཚན་ཉིད་དང་ཕུན་སུམ་ཚོགས་པ་ལྡན་ཡོད་པ། དེ་ནས་ཁོ་ཚོ་སྤྱིར་བཏང་ལྷ། ཁྱོད་ཚོར་ལྷ་འདྲེ། དང་ཡང་ན་ལྷ་མ་མི་མ་ཡིན་ཟེར་གི་མི་མ་ཡིན་ཟེར་ར། ད་དེ་འདྲ་གི་གནོད་འཚེ་ལ་ཁག་ཐོགས་པ་དེ་འདྲ་གི་འོང་རྒྱུ་མཚན་མང་པོ་བཤད་རྒྱུ་རེད། ང་ཚོ་ཟོག་རྫི་ནམ་རྒྱུན་ཟོག་རྫི་འགྲོ་ར། རྫི་བོ་སོགས་རི་མགོ་གཉིས་འགྲོ་དུས་སྤྱིར་བཏང་བཙན་གི་གནོད་པ་ཡོད་རེད་ཟེར་དེ་འདྲ་ཟེར་ཡོད་ར། རེད། འོ་ད་དེ་སྐེ་ལ་གོང་གཉིས་ཡོད་ན་བཙན་གི་གནོད་པ་ཐོབ་མ་ཟེར་ད་དེ་འདྲ་གི་ངག་རྒྱུན་ལ་ལགས་སེ་ལགས་སེ་བཤད་རྒྱུ་མང་པོ་འདུག་དེ་ཡིན་ན་ད། ཅི་ཟེར་ང་ཚོ་ཕ་ཡུལ་སྤྱིར་བཏང་ང་རང་འབྲོག་ཕྲུག་ཅིག་ཡིན་པའི་ཆ་ནས་དེ་རང་གི་ལས་ཀྱི་དེ་ཡིན། ལགས་སེ་ལགས་སེ། ཆུ་ཚད་ར་གོ་འབྲོག་ཕྲུག་ཅི་འདྲ་འདས་ག་ར་གོ་ང་ནི་འབྲོག་ཕྲུག་ཨ་རེ་བ། ང་ནི་འབྲོག་ཕྲུག་ཞིག་སྟེ། རྩྭ་ཐང་གི་འབྲོག་ཕྲུག་ཞིག་ཡིན། ང་ནི་འབྲོག་ཕྲུག་ཞིག་སྟེ། མཐོ་སྒང་གི་འབྲོག་ཕྲུག་ཞིག་ཡིན། ལགས་སེ་ལགས་སེ་ལགས་སེ། ངོ་མ་ད་དེ་དཔེ་མ་སྲིད་པ་སྙན་པོ་འདུག་ར། ཆ་མ་ལེ་ནི་ཕེ་འོང་པའི་འབྲོག་ཕྲུག་རེད། འབྲོག་ཕྲུག་རེད། ངས་ཚོ་འདྲ་ཞིག་ན་ཡང་ཆུང་དུས་བུ་རྡོ་དེ་ངོ་མ་སྤྲང་མོ་སྦྱོང་མྱོང་། ཁྱོད་འཕེན་ཤེས། མྱོང་ཨེ། དགའ་སྡུག་དོན་ནི་མི་དགོས་ཤ། ཅི་འཕེན་ནི། ཡ། ཅི་འཕེན་ནི། ཁྱོད་དགའ་སྡུག་འཕེན་མི་ཤེས་མི་ཅི་ཡོད་ན་ནི་ཅི་འཕེན་ཤེས་ལེ་ས་མ། ང་འཕེན་མི་ཤེས། ངོ་མ་འཕེན་མི་ཤེས། ཚ་ཅི་ཁྱོད་ཡོད་ལ། ཚ་ཅི་ཚ་ཅི་མི་ཡོད། ངས་ཅི་འཕེན་ཡ། སྒྲ་དེ་གྲོང་ཁྱེར་གྱི་དོ་དེ་ཆོ། ཁྱེད་རང་གི། ངས་དེ་ཚོ་སྦྱང་སང་གི། ང་རྗེས་སུ་ཐག་རིང་པོ་འགྲོ་རེད། དེ་ནི་བཟོ་འགྲོ་ལྟོས་ཨ། ཨོ། དེ་ཅུང་ཤོག་དེ་ད་ཅི་ཡིན་ཡ། ཡ། སྒྲ་གྲོགས་མ་ཞུ་འོ་དེ་ལ་མ་ཐི་ལ། དེ་ཅི་ཚེ་རིང་ང་ཅི་ཧོ་གི་གི་ས་འགའ། དེ་འོ་དོ། དེ་ནི་ཆུང་གི་གེ་སར་ཕིན་ཟེར་རེད་ཟེར་འདུག་ཨོ། ཤུ་རྒྱོ། ཨོ་ད་འགྲམ་གི་ད་འགྲམ་གི་ད་རེ་སྤྲོ་ཞུ་ད་རེ་སྤྲོ་ཞུ། ངོ་མ་ཨ་འདི་སྤྲང་མོ་སྦྱོང་མྱོང་། ཨེ་ཁྱོད་རྒྱ་ཤེས་ན། ཅི་ཚར་སྤྲང་ལེ། ད་འདི་ཉིན་མི་བཟོ་འདུག་གོ་མ། ཁྱོད་ན་ཕར་རྒྱང་སང་ག་ཟ་ཟ་སྤྲང་བའི་གི་ས་རེད། ང་ཤི་གི་ད་རེད་ད་རེད་ཡིན་ད་རེད། ཁྱོད་ཨ་འདི་ཚོ་སྤྲང་ལེ། རེད། ང་རྗེས་མ་འོང་ཨ། ཡིན་ད་ཟི་ཐ། འདི་མི་སྐྲག་དེ་ལེ། ད་ཀི་ཅི་མི་སྐྲག་གི། རེད་རེད། ཨ་འདི་ཚོ་ཧྲིལ་པོ་སྐྲག་ཙི་ཐོང་གི་ཟེར་ཏེ། ཨ་ཡ། ཨོ་རེད། ཏག་ཏག་རེད། ད་བདེ་སྐྱིད་ཚེ་རིང་ཕར་སྤྲད་བཞག་རོགས། མི་ཚེ་ཚེ་རིང་། རིམ་པ་འདྲ་གེ་སར་རྒྱལ་པོ་གི་གཏོང་ཟིག་ཡིན་ན་མི་ཤེས་ཡ། ཟེར་ལེ། དེ་རེད། ང་ཟེར། གེ་སར་རྒྱལ་པོ་གི་དེ་འོ་རྡོ་མྱང་ལ་འོ་རྡོ་འཕང་སྟོང་ཁོ་ཟེར་དོ། དེ་ནི་ཆུང་གི་ཕེ་ཡོང་རེད་ཟེར། ད་ཚེ་གང་བོ་དེ་ཕར་ཕྱིན་ལུས་ཐོང་ལ་ལྟ་ཡོད་རེད་ཟེར་དེ་འདྲ། ལགས་སེ་ལགས་སེ། ནས་ཆུང་དེ་ཁྱོད་ཀྱི་སེམས་ནང་ཅི་འདྲའི་གལ་ཆེན་པོ་ཡིན་ས་རེད་ཟེར། ཐེངས་མ་གཅིག་ཁྱོད་འཁྲབ་སྟོན་བཟོ་རྒྱུ་ལ་འདི་ས་ལ་ཅིག་གཏོང་གི་ལ། ངས་ནང་བཞིན་ཅི་ཟེར་གོས་ཀྱི་ཆ་ཚང་གོང་དུ་བཏང་ནས། ལགས་སེ་ལགས་སེ། རེད་རེད་རེད། ངོ་མ། ཨ་ནི། ཁྱོད་ཀྱི་ངས་ནི་རྐང་ཁུ་ཅིག་ཁ་ཙེ་འོང་མ་རྐང་ཁུ་ཅིག་རེད་དོ། ངས། ཁུ་མ་ཡག་མོ་འདྲ་ཅིག་འགག་ངས་ཅང་འདི་ན། ད་ཅང་འདི་ན་ཅང་ད་རྩམ་པ་སྣུམ་ར་རེད། རྩམ་པ་ཅིག་ཟ་བཞག་ར་ཅ་ཅིག་འཐུང་། ད་དགོང་ཇ་ཅིག་འཐུང་ད་ཡག་པོ་རེད། རྩམ་པ་མ་རེད་ཨ། ད་རྩམ་པ་དང་འབྲི་ར་ཡོད་ནི་ཟིག་རེད། ནས་ཁུ་བུ་མོ་ནས་ཁུ་ཡེ་ས་མི་འགུ་གི་ཨ། ཨ་ཡི་ནས་ཡི་ས་འགུ་གོ་ཕ་ཆེ། སྟོན་ཟི་ཟིག་ཁྱེར་རོ་ཞི་སྟོན་ཟི་ཞིག་གི་འདི་སྟོན་ཟི་ཟིག་ཨོ་ཡི་ཡི་སི་ཡི་སི་ཨོ། ངོ་མ་ཡང་ཡོད། ཟི་སོང་དུས་ད་ཆ་འདི་རེད་རེད། ཨོ་རེད་རེད་རེད། ཡི་ཁྲ། གསེར་རྟ་གི་ཡི་རེད། རེད། ཡ་ཡ་ཡ། ངོ་མ་གཞི་ནས་ངོ་ས། ངོ་མ་ཞིམ་པོ་ཞིག་ཡོད་པ་མི་འགའ། ཅི་ཆུ་འདི་ནི་ངོ་ཁོང་ཟིན་མི། ཕ་ཡི་མི་ཚེ་ར་ཅི། ངོ་ཁྱི་ཅི་ཆུ་རུ་ཡིན་དོ། ངོ་ཁྱི་ཆུ་རུ་ཨེ་ཡིན། ངོ་ཁྱི། སྤྱིར་བཏང་རེད། རང་དེ་ཆུ་བོ་ཟིག་རེད་རེད་རེད། ད་ག་ཆུང་དུས་རྫི་གི་འགྱོ་ནི་རེད། སྤྱིར་བཏང་གི་ཆུང་དུས་ཅིག་སློབ་གྲྭ་ལ་དེ་མོ་འགྱོ་རྒྱུ་གོ་སྐབས་མ་ཟིག་རེད་རེད། ད་ག་ཆུང་དུས་ཅིག་ལས་ཀ་ལས་རྫི་གི་སོང་དེ་མོ་ཡི་ཆི་ཟིག་དེ་ར་གི་འཚོ་བ་རོལ་ནི་དེ་མོ་ རེད་རེད། རེད་རེད། འདི་ང་ཅིག་གི་རྫི་གི་སོང་དུས་རྒྱུན་དུ་འདི་ཡི་ཆ་དེ་ཁྱེར་ནི། རེད་རེད་རེད་རེད། ད་ལྟ་འདྲ་ཁྱེར་ནི་པོ་རོང་རྫི་གི་གྲོ་ཁ་ཡིན་ས་རེད། གྲོ་ཁ་དེ་རེད་ཁྱེར་ནི། དེ་མིན་ན་རྫི་གི་མིན་ན་གང་སོང་ན་རང་གི་དེ་རེད་ཟ་རྒྱུ་ཡང་ཁྱེར་ནི། ངས་སུ་ཕ་ཡོད་དེ་འདྲ་རེད། ཤི་མ་འགྲོ་རེད་ལ། ཨ་ནི། ཅི་སོང་གི་ཡིད་ངོ་ཤེས་གི་ཟེར་དུས་ལ་ད་ཁོ་ཚོ་ཁྱིམ་ནང་འགྲོ་གི་རྩམ་པ་བླུགས་ས་འགྲོ་གི་རེད་ན། ད་ཨོ་དེ་ནི་ང་ཡིན་ཆ་རྒྱུ་ཅིག་ངོ་ས་འགྲོ་ལ་ཡིན་ཨ་ཟེར་དངོས་པོ་ཅི་གཉིས་ཟེར་ཁུ། དེ་ཁོ་གི་ང་འོང་ཡོང་དུས་ང་ཚོས་རྩམ་པ་བླུགས་ཟིན་ཡིན་དོ་ཁྲ་ཅིག་ངོ་རེད་ལ། ཡིད་ཁྲ་ཅིག་ཡང་ངོ་དེ་གྲོང་ས་རེད། ཟེར་ལེ་ཡིན་ཟེར་ལེ། ཡིད་ཁྲ་ཅིག་ཡིད་ཞིམ་པོ་ཞིག་གི་ད་རུ་ཅི་ཟ་ཆོག་ངོ་མ། ཅི་ཤི་ཨ་རོ་ཅ་རོ་ཨ་ས་མི་འགོ། གསེར་རྟ་གི་ཡིད་དེ་ཁ་ཁ་འདྲ་ཅིག་རེད་གོ། ཨོ། ཡིད་ཞིམ་མ་རེད་ལྷ་གཅིག་གི་དེ་ཡི་ཧོ་ཡི་གོ། དེ་ཡིན་ན་མི་ཤེས། ཟེར་ལེ་ཡིན། ལགས་སེ་ལགས་སེ་ལགས་སེ། ལགས་སེ་རེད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 ། ནས་སྔོན་དུས་ང་ཆ་གི་དང་པོ་ནས་སྔ་ནི་རེད་ན། ནས་སྔ་དུས་དེ་ག་སྟོན་ཁ་ནས་སྐམ་ཚར་དུས་དེ་ག་ནས་ལྡང་ནི་རེད། རེད། དེ་ག་ནས་སྐམ་སོང་དུས་ཉི་མ་བཞག་པ་རེད། དེ་ནས་ནས་སྔོ་ནི་རེད། སྔོ་ཚར་དུས་དེ་ནས་རྩམ་པ་འཐག་དགོས། རེད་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 རེད། ངོ་མ་ད་རྩམ་པ་འདྲ་བྱས་ན་ང་ཚོ་བོད་མི་གི་འཚོ་བ་ནི་མེད་དུ་མི་རུང་བའི་གི་གྲུབ་ཆ་གལ་ཆེ་ཞིག་རེད། ཨ་ནི་ནས་འདྲ་བྱས་ན་ཡང་ཕལ་ཆེར་ང་ཚོའི་གངས་ཅན་མཐོ་སྒང་ལ་མ་གཏོགས་ཁོ་ཤེས་ལེ་མ་རེད་ཟེར་དེ་འདྲ་ཟེར་ད་དེ་ལ། ཟེར་ལེ་ཡིན། རེད་རེད་རེད། ཨ་ནི་ལྷ་ཅི། ཅི་འདྲ་བཟོ་ནི་ཡ་ཙེ་འོང་སི། ན་དཀར་མཛེས་ལ་ཟེར་ལ་ཡིན་གོ། གནམ་གྲུ་ནང་འདུག་ཙང་ཟེར་དང་ག་གྲུ་ནང་འདུག་ཙང་། ཁྱེད་རང་གི་བསམ་དོན་འདྲ། ང་རང་གི་བསམ་དོན་འདྲ། ཁྱེད་བསམ་དོན་འདྲ་སྨོན་ལམ་བཟང་པོ་རེད། ད་ཁྱེད་བསམ་དོན་འདྲ་ཤོག་ཡ།